རྡུལ་ཕྲན་ལ་ཡང་ཡོད་པའི་དངོས། གང་དུ་མེད་དེ་ཇི་ལྟར་འབྱུང་། སངས་རྒྱས་རྣམས་ལ་མེད་ཉིད་ཅིང་། དེ་ཉིད་ཕྱིར་ན་མ་འདྲེས་པའོ། ད་དེ་བྱེད་དུས་ཙང་ནས་ང་ཚོ་དཔེར་ན་ཅིག་རགས་པའི་གི་སྣང་བ་དངོས་པོ་གཟུགས་ཅན་གྱི་ཆོས་ཀྱི་བདག་ཐམས་ཅད་རང་བཞིན་གྱིས་བདེན་པར་གྲུབ་པ་ཅིག་ཡོད་ཀྱི་རེད་བསམ་ནས་བློ་གི་བར་ད་ཞེན་བསྡད་ཡོད་རེད་བ། ཁོ་ཅིག་ཚོད་དཔག་འདྲ་བོ་ཅིག་རེད། ད་བདེན་གྲུབ་ཅིག་འཛིན་བསྡད་དུས་རྒྱུ་མཚན་དངོས་གནས་ཀྱི་རྒྱུ་མཚན་ཡང་དག་ཅིག་རྙེད་ཀྱི་མ་རེད་བ། ད་ཚོད་དཔག་འདྲ་བོ་ཅིག་བྱས་ནས་བདེན་གྲུབ་ཏུ་འཛིན་བསྡད་ཀྱི་ཡོད་རེད། དེ་ལ་བདེན་པར་ཞེན་བསྡད་ཀྱི་ཡོད་རེད། དེ་གིས་ང་ཚོ་འཆིང་བསྡད་ཀྱི་ཡོད་རེད་བ། ཡིན་ན་ཡང་མར་ཞིབ་ཕྲ་བྱས་ནས་བསམ་བློ་བཏང་བྱས་ན་དཔེར་ན་བུམ་པ་བདེན་གྲུབ་ཟེར་ཡ་ཅིག་རགས་པའི་ངོ་བོ་གྲུབ་བསྡད་མཁན་འདྲ་བོ་ཅིག་ཡོད་པ་ཡིན་ན། ད་དེ་མར་ཆུང་མཐའ་ནས་མར་ཞིབ་ཕྲ་ཞིབ་ཕྲ་བྱས་ནས་མཐའ་མ་རྡུལ་ཕྲན་ཐུག་ཐུག་བར་དུ་ཅིག་རིགས་པས་བརྟག་ཅིག་དཔྱད་སོང་བ་ཡིན་ན། དེ་ནི་རྡུལ་ཕྲན་ལ་ཡང་ཡོད་པའི་དངོས་པོ་ད་རྙེད་ཀྱི་མ་རེད་བ། རྡུལ་ཕྲན་གྱི་སྟེང་དུ་བུམ་པ་བདེན་གྲུབ་ཟེར་ཡ་ཅིག་རྙེད་ཀྱི་ཡོད་མ་རེད། ཡོད་པའི་དངོས་པོ་གང་དུ་ཡང་མེད་པ། དེ་ཡིན་དུས་ཙང་ནས་དེ་འདྲའི་གི་བུམ་པ་དེ་ག་འདྲས་བྱས་ནས་དེ་ནི་བདེན་པ་ཆགས་འགྲོ་གི་རེད། ད་ག་འདྲས་བྱས་ནས་འབྱུང་གི་རེད། བདེན་གྲུབ་ག་འདྲས་ཅིག་ཆགས་འགྲོ་གི་རེད། འོ་དེ་ཡིན་དུས་ཙང་ནས་དེ་ནས་རིགས་པས་བརྟགས་ཤིང་དཔྱད་ཡོང་བའི་ཚེ་ན་ང་ཚོས་ཐག་བཅད་བཞག་པ་དེ་དག་ཐམས་ཅད་ལ་དེ་ནས་སྐྱོན་དུ་བྱས་པ་ཡིན་པ་ཅིག་དང་། འདི་དེ་ནས་ཅིག་རྙེད་རྒྱུ་མེད་པ་ཡིན་པ། འདི་འདྲ་བོ་ཅིག་དེ་ནས་བློ་ལ་རྙེད་མི་སྲིད་པ་ཡིན་པ་དེ་འདྲའི་གི་རང་བཞིན་ཅན་ཅིག་ཡིན་གསུངས་དུས་ཙང་ནས། དེ་ནས་སངས་རྒྱས་བཅོམ་ལྡན་འདས་རྣམས་ལ་མེད་ཉིད་ཀྱང་དེའི་ཕྱིར་ན་མ་འདྲེས་པའོ། སངས་རྒྱས་རྣམས་ཀྱི་དེ་ནས་ཅིག་ཡེ་ཤེས་ཀྱི་གཟིགས་པ་དག་པའི་ངོ་ལ་ཡོད་པའི་དངོས་པོ་རྡུལ་ཙམ་ཡང་མ་གྲུབ་སོང་བ་ཡིན་དུས་ཙང་ནས། ཡོད་པ་བཀག་པའི་གི་མེད་པའི་དངོས་པོ་གྲུབ་བསྡད་པ་དེ་འདྲ་ཅིག་ཡང་དེ་ནི་སངས་རྒྱས་ཀྱི་ཡེ་ཤེས་དེ་ལ་འབྲེལ་བ་ཡོད་མ་རེད་གསུངས་པ་རེད། དེ་ཡིན་དུས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་ངོ་ལ་ཡོད་མེད་ཡིན་མིན་ལ་སོགས་པའི་ད་སྤྲོས་ཚོགས་ཡོངས་སུ་རྫོགས་པ་དེ་ནི་དགག་པའི་གི་ངོ་བོ་དེ་འདྲ་ཅིག་རེད། ཕར་བཀག་ཙམ་གྱི་ངོ་བོ་རེད་དུ་ཡོད་རེད་མ་གཏོགས་པའི་སངས་རྒྱས་ཀྱི་ཡེ་ཤེས་ཀྱི་ངོ་ལ་དེ་ནི་ཡོད་པ་བདེན་གྲུབ་ཀྱི་དངོས་པོ་ཕར་བཀག་ནས་ཡང་མེད་པ་ཚུར་གྲུབ་བསྡད་པ་ལྟ་བུ་དེ་འདྲ་ཅིག་འབྲེལ་བ་ཡོད་མ་རེད་གསུངས་པ། དེའི་ཕྱིར་ན་མ་འདྲེས་པའོ། འོ་དེ་བཞིན། དཔེར་ན་ད་ཐམས་ཅད་ཤེས་པ་ནང་བཞིན་རེད་བ། རི་བོང་མགོ་ཁོ་རང་ལ་རྭ་གཏན་ནས་དེ་ནི་དང་པོ་ཁོ་ན་མེད་སོང་བ་ཡིན་དུས་ཙང་ནས། དེ་ཕར་བཅད་བཞག་པ་ཟེར་ཡ་འདྲ་བོ་དང་། དེ་ཕར་དེ་ནས་གཏུབ་བཞག་པའི་གི་མེད་པ་ཟེར་ཡ་ཅིག་ཚུར་གྲུབ་བསྡད་ཀྱི་མ་རེད་བ། ད་ཤིང་སྡོང་འདྲ་བོ་བྱས་ན་ཐ་སྙད་ལ་ང་ཚོ་དང་པོ་དེ་ན་ས་ཆ་དེ་ན་ཤིང་སྡོང་ཅིག་བཅད། དེ་ཕར་དེ་ནས་ཅིག་སྟ་རེ་འདྲ་བོ་ཅིག་བཅད་བཞག་པ་ཡིན་ད་ཤིང་སྡོང་མེད་པ་ཟེར་ཡ་ཅིག་ཡོང་གི་རེད་དེ། དེ་དང་པོ་ཡོད། དེ་ནི་ཕྱིས་སུ་མེད་པ་ཡིན་པའི་རྒྱུ་མཚན་གྱིས་རེད་དེ། རི་བོང་མགོ་ལ་དང་པོ་ཁོ་ན་རྭ་མེད་སོང་བ་ཡིན་དུས་དེ་ནི་དེ་གཏུབ་པའི་གི་གཏུབ་པ་ཟེར་ཡ་དེ་ཡང་ཡོད་མ་རེད་བ། དེ་ནང་བཞིན་བྱས་ནས་ཤེས་བྱའི་གི་ཆོས་ཀྱི་བདག་ཐམས་ཅད་དང་པོ་རང་བཞིན་གྱིས་གྲུབ། ཕྱིས་སུ་རང་བཞིན་མ་གྲུབ་ཆགས་སོང་བ་མ་ཡིན་པ། དང་པོ་གྲུབ་ཙམ་གྱི་ངོས་ནས་དེ་ནི་རང་བཞིན་གྱིས་མ་གྲུབ་པ་ཡིན་སོང་བ་ཡིན་དུས་ཙང་ནས། དེ་དགག་པའི་གི་དགག་པ་ཟེར་ཡ་ཅིག་དེ་ནི་རྙེད་ཀྱི་མ་རེད་ཟེར་ཡ་ད་དེ་གསུང་གི་ཡོད་རེད། དེ་ཉིད་ཕྱིར་ན་མ་འདྲེས་པའོ་གསུངས། གལ་ཏེ་ཀུན་ལ་གཉིས་མེད་ན། གཞན་འགའ་ཞིག་ལ་ཡོད་དངོས་ཡོད། གལ་ཏེ་ཁྱོད་ལའང་དེ་རིགས་ན། འགལ་བ་གཞན་པོ་ཅི་སྟེ་མཆིས། ཞེས་བྱ་བ་གསུངས་ཏེ། ད་གལ་ཏེ་ཤེས་བྱའི་གི་ཆོས་གང་ཡིན་ན་ཡང་དེ་ཐམས་ཅད་ལ་གཉིས་མེད་ན་གསུངས་པ་རེད། བདེན་པའི་ངོ་བོ་ལ་ཡང་མ་གྲུབ། བདེན་མེད་ཀྱི་ངོ་བོ་ལ་ཡང་མ་གྲུབ་པ། དེ་ཡིན་དུས་བདེན་བདེན་མེད་གང་གི་ངོ་བོ་ལ་མ་གྲུབ་པ་དེ་འདྲ་ཅིག་མིན་པ་ཡིན་ན། ད་གཞན་གང་ཞིག་ད་ག་འདྲ་ཅིག་ལ་དེ་ནི་དངོས་པོ་རང་བཞིན་གྱིས་གྲུབ་པ་ཡོད་རེད། ད་ཡོང་སྲིད་ཀྱི་མ་རེད་གསུངས་པ་རེད། གཞན་འགའ་ཞིག་ལ་ཡོད་དངོས་ཡོད། ད་ཡོད་པའི་དངོས་པོ་ཟེར་ཡ་དེ་ག་བ་ལ་རྙེད་ཀྱི་རེད་ཞེས་པའི་དོན། ད་དེ་བྱེད་དུས་ཙང་ནས་ཤེས་བྱའི་གི་ཆོས་ཐམས་ཅད་ལ་བདེན་པ་དང་བདེན་མེད་ལ་སོགས་པའི་སྤྲོས་ཚོགས་ཡོངས་སུ་རྫོགས་པ་ཅིག་དྲངས་འགྲོ་དུས་ཙང་ནས། ད་དེ་ལས་ལོགས་སུ་གྱུར་པའི་དེ་ནི་བདེན་གྲུབ་ཀྱི་དངོས་པོ་ཟེར་ཡ་ཅིག་ཟུར་ནས་རྙེད་ཡོང་ཡ་དེ་འདྲ་གང་ཡང་མི་འདུག་བ་གསུངས་པ་རེད། དེ་རེད། དེ་འདྲ་ཡིན་དུས་གལ་ཏེ་ཁྱོད་ལའང་དེ་རེད། ད་དངོས་གནས་ཅིག་རིགས་པ་ཡང་དག་ཅིག་བསམ་བློ་ཡག་པོ་ཅིག་བཏང་། བློ་གཟུ་བོར་ཅིག་གནས་པ་ཡིན་ན། དངོས་གནས་བ་ཁྱོད་རང་ཚོ་གི་ཅིག་ད་ལུགས་ལ་ཡང་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་ཟེར་ཡ་དེ་དངོས་གནས་རིགས་ཤིང་འཐད་པའི་བདག་ཉིད་ཀྱི་རྒྱུ་མཚན་ཡོད་པའི་སྐད་ཆ་ཅིག་ཆགས་ཀྱི་རེད་གསུངས་པ་རེད། སྤྱིར་བཏང་དེ་ནི་ཁ་སང་འདི་དབུ་མ་འཇུག་པའི་ནང་ལ་གསུངས་སོང་། དཔེར་ན་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་རེད་ཟེར་ཡ་འདི་ལ་སྒྲུབ་བྱེད་ཀྱི་གཏན་ཚིགས་དང་དེ་གི་དེ་ནི་མཐུན་དཔེ་རག་གི་རེད། དཔེར་ན་གཟུགས་བརྙན་བཞིན་ཟེར་ཡ་འདྲ་དང་། དཔེར་ན་དེ་ནས་ཅིག་སྒྱུ་མ་བཞིན་ཟེར་ཡ་འདྲ་དང་། དེ་འདྲའི་མཐུན་དཔེ་རག་གི་རེད། ཡིན་ན་ཡང་དངོས་གནས་བ་རྣམས་ཀྱིས་ཆོས་ཐམས་ཅད་བདེན་གྲུབ་རེད་ཟེར་ལབ་ཡ་དེ་ལ་རྒྱུ་མཚན་གང་ཡང་རག་གི་མ་རེད། གང་དང་གང་བཀོད་པ་དེ་དག་ཐམས་ཅད་སྒྲུབ་བྱེད་སྒྲུབ་ཆོས་ཚང་མ་མ་གྲུབ་པ་ཅན་ཆགས་བསྡད་ཡོད་རེད་བ། དོན་ལ་ཡང་མ་གྲུབ་པ་རེད། ཐ་སྙད་ལ་ཡང་མ་གྲུབ་པ་རེད། དབུ་མ་པ་གིས་དེ་ནས་དཔེར་ན་སྒྲུབ་བྱེད་དུ་བཀོད་བཞག་པའི་གི་མཐུན་དཔེ་ལ་སོགས་པ་དེ་དག་ཐམས་ཅད་དོན་ལ་ད་མ་གྲུབ་པ་རེད་བསྡད་ཡོད་རེད། དེ་ཡིན་ན་ཐ་སྙད་ལ་གྲུབ་ཀྱི་རེད་བ། དེ་དཔེར་ན་སྒྱུ་མ་བཞིན། སྒྱུ་མ་མི་བདེན་པ་ཡིན་པ་ཐ་སྙད་ལ་གྲུབ་ཀྱི་རེད་བ། རྨི་ལམ་བཞིན་ཟེར་དུས་རྨི་ལམ་མི་བདེན་པ་ཐ་སྙད་ལ་གྲུབ་ཡོང་གི་འདུག་བ། དེ་དུས་ཐ་སྙད་ལ་གྲུབ་པའི་དཔེ་ཡང་བཀོད་རྒྱུ་ཡོད་མེད་ཀྱི་ཐོག་ནས་དེ་ནི་དངོས་གནས་ཅིག་ད་སྒྲུབ་ཐུབ་མ་ཐུབ་སྐད་ཆ་ཅིག་གསུངས་པ་རེད་བ། དེ་ནང་བཞིན་གསུང་གི་རེད་འདིར་མ། གལ་ཏེ་ཁྱོད་ལ་དེ་རིགས་ན་ཟེར་དུས། ད་དངོས་གནས་བ་ཁྱོད་རང་ལ་ཡང་དངོས་གནས་ཅིག་རྒྱུ་མཚན་ཡག་པོ་ཅིག་བསམ་བློ་བཏང་། བློ་གཟུ་བོར་ཅིག་གནས་བཞག་པ་ཡིན་ན། ད་དབུ་མ་པ་ང་ཚོས་བཤད་པ་ནང་བཞིན་བྱས་ནས་མཐའ་གཉིས་དང་བྲལ་བ་དེ་དག་རིགས་ཤིང་འཐད་པ་འདྲ་བོ་ཅིག་རེད་འདོད་ཡོད་རེད། རེད་དེ། ད་ང་ཚོ་ཅིག་ཁ་ཕོར་འདྲ་བོ་ཅིག་གཏུགས་ནས་དབུ་མ་པ་ལ་ཚུར་འགལ་བ་འདྲ་བོ་ཅིག་བྱས་ཏེ་ན། ཁྱོད་ཚོ་གལ་འདུག་ཨེ་གསུངས་པར། ད་སྐད་ཆ་འཇམ་པོའི་ཐོག་ནས་ཕར་སློབ་གསོ་བརྒྱབ་པར། ད་ཕར་གཡུག་ཤོག་ཅིག་དངོས་གནས་བརྟག་དཔྱད་བྱས་ཡོང་དུས་ནི་ཁྱོད་རང་གི་དེ་ནས་ཅིག་གྲུབ་མཐའ་དེ་ལ་སྐྱོན་ཅིག་ཡོང་གི་འདུག་དེ་ནས་ཡོད་མེད་གང་དུ་ཁས་བླངས་བྱས་པ་ཡིན་ན་གནས་ཚུལ་དང་མཐུན་གྱི་མི་འདུག་དེ་ནས་ད་ལྟ་འདི་ཡོད་མེད་ཡིན་མིན་གྱི་མཐའ་ཐམས་ཅད་ལ་གྲོལ་བ་ཅིག་རྣམ་གཞག་ཅིག་བཤད་བཞག་པ་ནི། དེ་ནི་དངོས་གནས་ཐ་སྙད་ལ་ཡང་འཐད་ཀྱི་འདུག་དོན་ལ་ཡང་འཐད་ཀྱི་འདུག་དེ་བྱེད་དུས་ཙང་ནས་ད་ཅིག་ད་ཚ་ག་རེ་ཟེར་དགོས་རེད། གྲུབ་མཐའ་ནང་མི་མཐུན་པ་ཙམ་ཞེ་གནད་དུ་བཟུང་སྟེ། དེ་ནི་དཔེ་དབུ་མའི་གི་ལོག་ཕྱོགས་ཀྱི་དམ་བཅའ་འདྲ་བོ་ཞིག་ཟིན་བསྡད་པ་ཡིན་ན་ཅི་བྱེད། ད་དེ་ཡིན་དུས་ཕན་ཐོགས་སུ་གལ་ཡོད་མ་རེད་གསུངས་པ། འགལ་བ་གཞན་པོ་ཅི་སྟེ་མཆིས། འོ་དེ་རེད། ད་དང་པོ་ཡག་ཐག་ཆོད་བཀག་ཚར་ནས། ད་འདི་ནས་མར་སྐད་ཆ་འཇམ་པོའི་ཐོག་ནས་ཚུར་ནང་འཁྲུག་འགྲིག་ཡོང་གི་ཡོད་རེད་ད། འོ་ཡ། ཅི་སྟེ་མཆིས། དངོས་པོ་ཀུན་གྱི་དངོས་མེད་ལ། རྣམ་པར་དབྱེ་བ་མི་རིགས་ཏེ། རྫས་རྣམས་ཀུན་ལ་གང་མཐོང་བ། དེ་ནི་རྣམ་དབྱེར་མི་འགྱུར་རོ་གསུངས་པ་རེད། ད་དེ་བཞིན་དུ་དེ་ནས་ཅིག་གཟུགས་ནས་རྣམ་མཁྱེན་གྱིས་བསྡུས་པའི་ཤེས་བྱའི་ཆོས་ཐམས་ཅད་ཀྱི་རང་བཞིན་གྱི་ངོ་བོ་མ་གྲུབ་པ་ཟེར་ཡ་དེ་ལ་དབྱེ་བ་བཟང་ངན་ཆེ་ཆུང་ཅི་ཡང་ཡོད་མ་རེད་གསུངས་པ་རེད། དེ་བྱེད་དུས་ཙང་ནས་འཁོར་འདས་དབྱེར་མེད་སྲིད་ཞི་དབྱེར་མེད་དེ་འདྲ་ཅིག་ཆགས་ཡོང་གི་ཡོད་རེད་གསུང་གི་ཡོད་རེད་ད། དངོས་པོ་ཀུན་གྱི་རང་བཞིན་དེ་ག་རེ་ཟེར་ན་དངོས་པོ་མ་གྲུབ་པ་དེ་རེད། དངོས་པོ་མ་གྲུབ་པ་གང་ཡིན་པ་དེ་ལ་རྣམ་པར་དབྱེ་བ་མེད་པ་ཡིན་པ་རེད། དཔེར་ན་དེ་ནི་སེམས་ཅན་འདྲ་བོ་ཅིག་བསམ་བློ་བཏང་བ་ཡིན་ན་ཡ་གི་ལྷ་ཡི་དབང་པོ་བརྒྱ་བྱིན་རང་བཞིན་གྱིས་མ་གྲུབ་པ་དེ་དང་མ་གི་དེ་ནི་གད་སྙིགས་ནང་ལ་ཡོད་པའི་འབུ་སྲིན་རང་བཞིན་མ་གྲུབ་པ་གཉིས་པོ་དེ་གཅིག་པ་ཡིན་པ་རེད། རང་བཞིན་མ་གྲུབ་པ་ཡིན་པ་ལ། དེའི་བཞིན་དུ་དེ་ནི་དངོས་པོ་གཟུགས་ཅན་བེམ་པོ་ལྟ་བུ་གཅིག་གི་ཐོག་ནས་བསམ་བློ་བཏང་བཞག་པ་ཡིན་ན་ཆེ་ས་རི་ཡི་རྒྱལ་པོ་རི་རབ་ལྟ་བུ་རང་བཞིན་མ་གྲུབ་པ་དེ་དང་ཆུང་ས་རྡུལ་ཕྲན་ལྟ་བུ་རང་བཞིན་མ་གྲུབ་པ་གཉིས་པོ་དེ་ཁྱད་པར་གཏན་ནས་མེད་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་དངོས་པོ་ཀུན་གྱི་དངོས་མེད་ལ་ཟེར་དུས་དངོས་པོ་ཀུན་གྱི་རང་བཞིན་དངོས་པོར་མ་གྲུབ་པ་ཟེར་ཡ་དེ་ལ་རྣམ་པར་དབྱེ་བ་མི་རིགས་ཏེ། རྫས་རྣམས་ཀུན་ལ་གང་མཐོང་བ་གསུངས་དུས་ཙང་ནས་ད་རྫས་ཟེར་ན་འདྲ་དངོས་པོ་ཀུན་ལ་དེ་ནས་བརྟགས་ཤིང་དཔྱད་ཡོང་དུས་ཙང་ནས་དེ་ནས་ཅིག་ཚད་མའི་གི་དཔེར་ན་རིགས་ཤེས་ཚད་མ་འདྲ་བོ་ཅིག་གིས་ག་རེ་མཐོང་ཡོང་གི་རེད་ཟེར་ན། རྟེན་འབྲེལ་གྱི་གཏན་ཚིགས་ལ་བརྟེན་ནས་ག་རེ་མཐོང་གི་རེད་ཟེར་ན། གཅིག་དུ་བྲལ་གྱི་གཏན་ཚིགས་ལ་བརྟེན་ནས་ག་རེ་མཐོང་གི་རེད་ཟེར་ན། དེ་ནས་དེ་ནང་བཞིན་དུ་ད་ལྟ་མུ་བཞི་སྐྱེ་འགོག་གི་གཏན་ཚིགས་ལ་བརྟེན་ནས་ག་རེ་མཐོང་གི་རེད་ཟེར་ན། རང་བཞིན་མ་གྲུབ་པ་གཅིག་པོ་མ་གཏོགས་མཐོང་བསྡད་ཡ་གང་ཡང་ཡོད་མ་རེད། དེ་ཡིན་དུས་རྫས་རྣམས་ཀུན་ལ་གང་མཐོང་བ། དེ་འདྲ་བོ་རྫས་རྣམས་ཀུན་ལ་རང་བཞིན་མ་གྲུབ་པ་མཐོང་བསྡད་ཡ་གི་རང་བཞིན་མ་གྲུབ་པ་གང་ཡིན་པ་དེ་ལ་རྣམ་པར་དབྱེ་བ་ཟེར་གང་ཡང་ཡོད་མ་རེད། བུམ་པ་རང་བཞིན་མ་གྲུབ་པ་དང་ཀ་བ་རང་བཞིན་མ་གྲུབ་པ་གཉིས་པོ་དེ་རང་བཞིན་མ་གྲུབ་པའི་ཆ་ནས་གཅིག་པ་གཅིག་རྐྱང་རེད་གསུངས་པ་རེད། རྣམ་དབྱེར་མི་འགྱུར་རོ་གསུངས། ད་འདི་ལྟར་ཁ་སང་གོང་དུ་གཅིག་གི་སྟོང་ཉིད་གང་ཡིན་པ་དེ་ནི་ཀུན་གྱི་སྟོང་ཉིད་ཤེས་ཟེར་ཡ་ཞིག་དང་དོན་དག་གཅིག་པ་ཆགས་སོང་ཨ། འོ་དེ་རེད། མེད་ཕྱིར་གཞན་གྱི་ཕྱོགས་ལ་ལན། བརྗོད་པ་མིན་པར་གྲགས་ན་ནི། གཏན་ཚིགས་གཅིག་ལྡོག་རང་ཕྱོགས་ཀྱང་། ཅི་ཡི་ཕྱིར་ན་འགྲུབ་མི་འགྱུར། ད་དེ་ནས་དབུ་མ་པ་ངེད་ཅག་ལ་གསུངས་པར་ད། དམིགས་བསལ་གྱི་ཁས་ལེན་གང་ཡང་མེད་པ་ཡིན་པ་རེད་བ། དེ་ཡིན་དུས་མེད་ཕྱིར་གསུངས་དུས་ཁས་ལེན་གང་ཡང་མེད་པ་ཡིན་པའི་རྒྱུ་མཚན་དེའི་ཕྱིར་ན། གཞན་གྱི་ཕྱོགས་ལ་ད་ལན་དེ་འདྲའི་ཅིག་བརྗོད་པ་མིན་པར། དབུ་མ་པ་རང་ཕྱོགས་ལ་ནི་དེ་ནི་ཟིན་བསྡད་ཡ་དེ་འདྲའི་གི་ད་དམ་བཅའ་འདྲ་བོ་ཅིག་མེད། དེ་ཡིན་དུས་ཙང་ནས་དེ་འདྲའི་གི་རྒྱུ་མཚན་དེ་ནི་གཞན་གྱི་ཕྱོགས་ལ་ལན་བརྗོད་པ་དེ་འདྲའི་ཅིག་མིན་པར་གྲགས་ན་ནི། དེ་འདྲ་ཡིན་ན་ད་གཏན་ཚིགས་གཅིག་ལྡོག་གསུངས་དུས་ཙང་ནས་སྟོང་ཉིད་སྒྲུབ་ཡག་གི་གཏན་ཚིགས་གཅིག་ཡོད་རེད་བ། གཏན་ཚིགས་སྟོང་ཉིད་སྒྲུབ་པའི་གི་གཏན་ཚིགས་གང་ཡིན་པ་དེ་གི་ཁྱོད་ཀྱི་དེ་ནི་ལོག་ཕྱོགས་ཀྱི་ད་ཅིག་དམ་བཅའ་ཟེར་དགོས་རེད་བ། དེ་ཕར་དེ་ནི་ལྡོག་འགྲོ་དུས་ཙང་ནས་དེ་ནི་ཁྱོད་རང་གི་ཕྱོགས་གང་ཡིན་པ་དེ་ཡང་ཅི་ཡི་ཕྱིར་ན་འགྲུབ་མི་འགྱུར། ད་དེ་གསུངས་དུས་ཙང་ནས་དབུ་མ་པ་ང་ལ་དེ་ནི་དམིགས་བསལ་གྱི་ཅིག་ད་རང་ལུགས་ཟེར་ན་ཡང་མེད། དེ་མེད་ཡིན་དུས་ཙང་ནས་གཞན་གྱི་ཕྱོགས་ལ་ཡང་ཕར་ལན་ཟེར་མཁན་སྤྲད་བསྡད་ཡ་མེད། དེ་དེ་འདྲ་ཅིག་རེད། དེ་བྱེད་དུས་ཙང་ནས་དངོས་གནས་བྱས་ན་ཅིག་དགག་སྒྲུབ་ཀྱི་ཕྱོགས་རྣམ་པ་གཉིས་ཆར་དེ་ཁྱོད་རང་གིས་བཟུང་འདུག་གསུངས་པ་དང་། དངོས་སྨྲ་བ་ཁྱོད་རང་གིས། གང་ཡིན་ཟེར་ན་དབུ་མ་པའི་ལུགས་དགག་ཡོང་གི་འདུག་དེ་ནང་བཞིན་དུ་དངོས་སྨྲ་བ་ཁྱོད་རང་གི་ཕྱོགས་དེ་སྒྲུབ་ཡོང་གི་འདུག་དེ་བྱེད་དུས་ཙང་ནས་དགག་སྒྲུབ་གཉིས་ཀ་དེ་ཁྱོད་རང་གིས་བཟོ་བསྡད་ཀྱི་འདུག་མ་གཏོགས་པའི་དབུ་མ་པ་ང་ལ་དེ་ནས་ཅིག་ང་རང་རང་གི་ཕྱོགས་ཟེར་ཡ་ཅིག་ཚུར་གྲུབ་པ་ཁས་ལེན་ཡ་མེད་ཡོང་དུས་ཙང་ནས་དངོས་སྨྲ་བའི་ལུགས་ཟེར་ཡ་ཅིག་ཕར་དེ་ནས་དགག་བསྡད་ཡ་ཅིག་ག་པར་རྙེད་ཀྱི་རེད་ཟེར། ངས་དངོས་གནས་དགག་སྒྲུབ་གང་ཡང་མེད་གསུངས་པ་རེད་ད། ད་དེ་ཡིན་དུས་འདི་ལ་ག་རེ་ཟེར་ཡོད་ཟེར་ན། དཔེར་ན་ཁ་སང་དབུ་མ་འཇུག་པའི་གནས་སྐབས་སུ་འདི་བཤད་སོང་། སུན་འབྱིན་ཅན་གྱི་རྒོལ་བ་པོ་ཡིན་པར་ཐལ་ལོ་ཟེར་བཤད་སོང་། དེའི་ལན་འདི་རེད་འདི། དབུ་མ་པ་ཁྱོད་རང་ཕྱོགས་ཁྱོན་ནས་མེད་པ་ཅིག་ལ་གཞན་གྱི་ཕྱོགས་དགག་པ་རྐྱང་རྐྱང་རྒྱབ་བསྡད་མཁན་ཅིག་ཡིན་པར་ཐལ། དེ་འདྲ་ཡིན་སོང་བ་ཡིན་ན་དེ་ནི་སུན་འབྱིན་ཅན་གྱི་རྒོལ་བ་བྱེད་པ་པོ་ཆགས་འགྲོ་གི་རེད་ཟེར་ནས་བཤད་སོང་། མི་ཐབས་ཆག་དེ་འདྲ་ཅིག་སོ་སོ་ལ་འཛིན་མཚམས་ཁྱོན་ནས་མེད་ཀྱང་མི་གཞན་དག་ལ་ཁག་རྐྱང་རྐྱང་བཏང་བསྡད་མཁན་ཅིག་ཆགས་འགྲོ་གི་རེད་གསུངས་པ་རེད་བ། ད་ད་ལྟ་འདི་ནས་ག་རེ་གསུངས་པ། ང་དེ་ཆགས་ཀྱི་མ་རེད་གསུངས་པ་རེད། གང་ཡིན་ཟེར་ན་ང་རང་རང་ལ་ཡང་སྒྲུབ་ཕྱོགས་གང་ཡང་མེད་ལ། དེ་མེད་ཡོང་དུས་ཙང་ནས་དེ་ནས་དེ་ལ་ཕར་གཞན་གྱི་ཕྱོགས་ལ་ཡང་ཅིག་ད་དགག་པ་བརྗོད་ནས་ང་རང་དེ་ཚུར་སྒྲུབ་ཡ་ཆེད་དུ་གཞན་གྱི་ཕྱོགས་ལ་དགག་པ་བརྗོད་ཡ་གི་དགག་པ་བརྗོད་བསྡད་ཡ་གང་ཡང་མེད། དགག་སྒྲུབ་གཉིས་ཀ་མེད་གསུངས་པ་རེད་ད། ངའི་ངོ་ལ། དེ་བྱེད་དུས་ཙང་ནས་དངོས་གནས་ཀྱི་དེ་ནས་དགག་པ་དང་སྒྲུབ་པ་གཉིས་ཀ་ཡོད་མཁན་དེ་ཁྱོད་རང་ཆགས་བསྡད་ཀྱི་འདུག་བ། དངོས་སྨྲ་བ་ཁྱོད་རང་ཚོ། མ་གཏོགས་པའི་ངས་ཁྱོད་རང་ཚོ་ལ་དགག་ནས་ཅིག་རང་ཕྱོགས་བཟུང་བཅུག་བྱ་བ་འདྲ་བོ་དང་། ངས་ཁྱོད་རང་ཚོ་དགག་ནས་ཁྱོད་རང་ཚོ་ང་ལ་ཚུར་དགག་ལན་སྤྲད་དགོས་འདྲ་བོ་དེ་འདྲ་གང་ཡང་མ་རེད། ངས་གནས་ཚུལ་གང་ཡིན་པ་དེ་ཇི་མ་ཇི་བཞིན་ཅིག་འདི་འདྲ་རེད་ཟེར་མར་འགྲེལ་བཤད་ཅིག་བརྒྱབ་ཡོད་རེད་མ་གཏོགས་པའི་ང་ལ་དམིགས་བསལ་གྱི་འདི་ངའི་ཕྱོགས་ཡིན་ཟེར་ཡ་འདྲ་བོ། འདི་གཞན་གྱི་ཕྱོགས་ཡིན་ཟེར་ཡ་དགག་སྒྲུབ་དེ་འདྲ་གང་ཡང་མེད། དེ་ཡིན་དུས་ཙང་ནས་དགག་སྒྲུབ་གཉིས་ཀ་དེ་ཁྱོད་རང་གི་ཕྱོགས་འདྲ་བོ་ཅིག་ཆགས་ཏེ་མི་འདུག་གསུངས་པ་རེད་དེ། འོ་དེ་རེད། སུན་འབྱིན་བྱེད་པའི་གཏན་ཚིགས་རྙེད། སླ་ཞིང་འཇིག་རྟེན་བརྗོད་ན་ཡང་། གཞན་གྱི་ཕྱོགས་ལ་སྐྱོན་བརྗོད་པ། ཉིད་དུ་ཅི་ཡི་ཕྱིར་མི་ནུས་གསུངས་པ་ལྟར། ད་སྤྱིར་བཏང་དེ་ནི་ཁོ་གི་ག་ལབ་པ་རེད་ཟེར་ན། དངོས་སྨྲ་བ་དེ་ཚོ་གིས། ད་ཁྱོད་རང་དེ་ནི་མི་གཞན་དག་ལ་ཁ་བཏང་ཡ་དེ་དཔེ་ལས་སླ་བོ་རེད་ད་ཟེར། ནམ་རྒྱུན་འཇིག་རྟེན་ལ་གཏམ་དཔེ་ཡོད་རེད། གཞན་ལ་སྐྱོན་བཏང་ཡ་ལས་སླ་བོ་རེད་ད་ཟེར་ལབ་གི་རེད། ད་དེ་ང་ཚོ་ནམ་རྒྱུན་ལབ་ཀྱི་རེད་བ། ཕྱོགས་གཅིག་ནས་བསམ་བློ་སྐྱོན་བཏང་ཡ་ལས་སླ་བོ་ད་རེད་མི་འདུག་དེ། ད་འདི་ནི་དེ་གསུང་གི་ཡོད་རེད། སྤྱིར་བཏང་ནམ་རྒྱུན་འཇིག་རྟེན་པའི་ཕྱོགས་ལ། འཇིག་རྟེན་གྱི་གཏམ་དཔེ་ལ་ག་རེ་ཡོད་རེད་ཟེར་ན། སུན་འབྱིན་བྱེད་པའི་མི་གཞན་དག་ལ་སྐྱོན་བཏང་ཡག་གི་རྒྱུ་མཚན་དེ་རྙེད་ལས་སླ་བོ་རེད་ཟེར་ནས་འཇིག་རྟེན་གྱི་བརྗོད་དེ་འདྲ་ཅིག་བརྗོད་ཀྱི་རེད། དེ་ལྟར་ཡིན་ན་ཡང་དངོས་གནས་བྱས་ན། གཞན་གྱི་ཕྱོགས་ལ་སྐྱོན་ཅིག་བརྗོད་ཁ་བྱས་ན་ཡང་བརྗོད་ཐུབ་ཡག་དེ་དཀའ་ལས་ཁག་པོ་རེད་ད་གསུངས་པ་རེད། དཔེར་ན་གཞན་དབུ་མ་པའི་ཕྱོགས་ལ་ ཁྱོད་རང་གི་སྐྱོན་ཅིག་ཡ་ད་བརྗོད་ཤོག་དེ་ཟེར། ད་དེ་ང་ཚོ་འདི་གཞན་ལ་སྐྱོན་བརྗོད་ལས་སླ་བོ་རེད་འདུག་མི་འདུག་ཅིག་ལྟ་ཟེར་བ། དེ་ཡིན་དུས་ཙང་ནས་དོན་དག་ག་རེ་གསུངས་ཟེར་ན། དབུ་མ་པ་ལ་ད་སུ་གཅིག་གིས་དེ་ནས་དགག་པ་བརྒྱབ་ནས་སུ་གཅིག་གིས་ལན་སྤྲད་ཐུབ་མ་རེད་གསུངས་པ་རེད། ད་ཐམས་ཅད་ཀྱིས་དེ་ནས་དཔེ་རྒྱལ་པོ་ནང་བཞིན་ཆགས་འགྲོ་གི་རེད། གང་དང་གང་ལན་སྤྲད་བཞག་པ་ཡིན་ན་ཡང་དེ་དཔེར་ན་ཅིག་སྒྲུབ་བྱེད་བསྒྲུབ་བྱ་དང་མཚུངས་པ་མ་གྲུབ་པ་ཅིག་ཡང་ཆགས་འགྲོ་གི་རེད། འོ་དེ་ཡིན་དུས་ཙང་ནས་དེ་ནི་དངོས་སྨྲ་བ་རྣམས་ཀྱིས་དབུ་མ་པ་ལ་ལན་གང་ཡང་སྤྲད་ཐུབ་མ་རེད་ཟེར། ཡིན་ད་ར་སྐྱོན་བརྗོད་ཡ་དེ་ལས་སླ་བོ་རང་མ་རེད་ད་ཟེར། ད་དབུ་མ་པ་ལ་ཐུག་ཚར་དུས་ཙང་ནས་སྐྱོན་བརྗོད་ཐུབ་མ་རེད་ཞེས་པའི་དོན་རེད་ད། དེ་ཡིན་དུས་ད་དོན་དག་དེ་ག་རེ་ཟེར་ན། སྐྱོན་མེད་ཀྱི་དམ་བཅའ་དེ་ཁྱོད་རང་ཚོས་བཟུང་ན་ཡག་ཤོས་རེད་ཞེས་པའི་དོན་རེད། དབུ་མའི་གི་ལུགས་འདི་ལ་སུ་གཅིག་གིས་སྐྱོན་བརྗོད་ཐུབ་མ་རེད། དངོས་གནས་གནས་ལུགས་ལ་བསམ་བློ་བཏང་ཡོང་དུས་ཙང་ནས། དེ་བྱེད་དུས་ཙང་ནས་ཁྱོད་རང་ཚོ་ཡང་ལམ་དེ་ལ་ཕར་ཞུགས་ཡོད་ན་སྟབས་བདེ་གི་མ་རེད་པས། དེ་ངས་ད་ག་ཚོད་ཕྱོགས་ཞེན་ཐོག་ནས་བཤད་ཀྱི་མེད་གསུངས་པ་རེད། དངོས་ཡོད་གནས་ཚུལ་ཐོག་ནས་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད་ཞེས་པའི་དོན་རེད། གཞན་གྱི་ཕྱོགས་ལ་སྐྱོན་བརྗོད་པ་ཉིད་དུ་ཅིའི་ཕྱིར་མི་ནུས་ཟེར། ད་ཁྱོད་སྐྱོན་ག་རེ་ཅིག་བརྗོད་ནུས་ཀྱི་མི་འདུག་ཁྱོད་ཀྱིས་སྐྱོན་ཅིག་བརྗོད་ཤོག་ལ་སོགས་དབུ་མ་པ་ལ། དེ་ཡིན་དུས་ཙང་ནས་བརྗོད་ནུས་ཀྱི་མ་རེད་གསུངས་པ་རེད། དེ་མི་ནུས་པ་ཡིན་ཙང་དེ་ནི་དབུ་མའི་ལམ་དེ་ལ་ཞུགས་བཞག་ན་ཡག་གི་རེད་ཞེས་པའི་དོན་གསུངས་པ་རེད། དེ་བཞིན་དུ་ཡོད་ཅེས་བྱ་བ་ཙམ་ཞིག་གིས་གལ་ཏེ་དེ་ཉིད་དངོས་ཡོད་ནས། མེད་ཅེས་བྱ་བ་ཙམ་ཞིག་གིས་མེད་པ་ཡིན་ན་ཅིས་མི་འགྱུར། ད་ཁྱོད་རང་ལ་ནི་སྒྲུབ་བྱེད་ནི་ཅིས་མི་འདུག་ཨ་ཟེར། དངོས་པོ་རང་བཞིན་གྱིས་བདེན་པར་གྲུབ་པ་ཡོད་པ་དེ་ལ། ད་ག་ཚོད་མིག་གིས་མཐོང་བའི་ཕྱིར་ཟེར་ཡ་འདྲ་བོ་དང་། འབྲས་བུ་ཡོད་པའི་ཕྱིར་ཟེར་ཡ་འདྲ་བོ་དེ་འདྲ་སྐད་ཆ་བཤད་ཀྱི་འདུག་མ་གཏོགས་དབུ་མ་པའི་གི་ངས་གི་ད་ཅིག་ངོ་ལ་ཅིག་གྲུབ་ཐུབ་པའི་གི་གཏན་ཚིགས་དེ་འདྲ་གང་ཡང་བཀོད་ཡ་མི་འདུག་དེ་མེད་གསུངས་དུས་ཙང་ད་ཁྱོད་རང་ཡོད་པ་དེ་སྒྲུབ་བྱེད་མེད་པའི་དམ་བཅའ་ཙམ་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས་ཙང་ནས་སྒྲུབ་བྱེད་མེད་པའི་དམ་བཅའ་ཙམ་གྱི་དམ་བཅའ་དེ་འགྲུབ་ཐུབ་ཀྱི་ཡོད་ན་གསུངས་པ་རེད། ཡོད་ཅེས་བྱ་བ་ཙམ་ཞིག་གིས་གལ་ཏེ་དེ་ཉིད་དངོས་ཡོད་ན། ད་ཡང་ངས་རྒྱུ་མཚན་གང་ཡང་བཀོད་ཀྱི་མེད་ཟེར། དངོས་པོ་རང་བཞིན་གྲུབ་པ་ཡོད་མ་རེད། མེད་པ་ཙམ་ངས་ལབ་ཀྱི་ཡིན་ཟེར་ཏེ་དེ་གིས་ཡང་མེད་པ་སྒྲུབ་ཐུབ་ཀྱི་རེད་པས་གསུངས་པ་རེད། མེད་ཅེས་བྱ་བ་ཙམ་ཞིག་གིས་མེད་པ་ཡིན་ན་ཅིས་མི་འགྱུར། འོ་དེ་བྱེད་དུས་ཙང་ནས་དེ་ནི་ཡོད་པ་སྒྲུབ་བྱེད་ཀྱི་གཏན་ཚིགས་རྙེད་ཀྱི་མ་རེད་ཞེས་པའི་དོན་རེད། གང་ཕྱིར་ཡོད་དོ་ཅེས་མིང་བཏགས། དེ་ཕྱིར་མེད་པར་མི་འགྱུར་ན། གང་ཕྱིར་ཡོད་ཅེས་མིང་བྱས་པ། དེ་ཕྱིར་ཡོད་པར་མི་འགྱུར་རོ། ད་ཁྱོད་རང་གིས་ཡོད་པའི་ལྡོག་ཟེར་ན་ལྡོག་ཟེར་ཡ་ནི་དངོས་པོ་གི་དོན་དག་རེད་བ། གང་གི་ཕྱིར་ཡོད་པའི་དངོས་པོ་ཟེར་ན་ནམ་རྒྱུན་འཇིག་རྟེན་ཐ་སྙད་པ་གི་མིང་བཏགས་ཀྱི་འདུག་ཨ་ཟེར་ཁོས་དེ་ལབ་པ་རེད། ཡོད་པའི་དངོས་པོ་ཟེར་ལབ་ཀྱི་འདུག་ཨ། ཡོད་པའི་ལྡོག་པ་ཟེར་ལབ་ཀྱི་འདུག་ཨ། དེ་ཡིན་དུས་ཙང་ནས་གལ་སྲིད་དཔེར་ན་དངོས་པོ་གཅིག་མེད་སོང་བ་ཡིན་ན་མིང་དེ་འདྲ་དེ་འདྲ་ག་རེ་ཞིག་བཏགས་ཀྱི་ཡོད་རེད། དེ་ཡིན་དུས་མིང་བཏགས་ཀྱི་འདུག་ཨ། དེ་འདྲ་ཡིན་ཙང་དངོས་པོ་ཡོད་དགོས་རེད་བསམ་པ་དེ་རེད། གང་ཕྱིར་ཡོད་དོ་ཅེས་མིང་བཏགས། དེ་ཕྱིར་མེད་པར་མི་འགྱུར་སྙམ་ན། ད་དེ་ཚིག་རྐང་གཉིས་པོ་དེ་ཁོ་རང་འདོད་པ་བྱེད། དེ་མ་རེད། གང་ཡིན་ཟེར་ན་རྒྱུ་མཚན་གང་གི་ཕྱིར་ཟེར་ན་ཡོད་པ་རེད་ཟེར་ནས་མིང་བྱས་པ་ཙམ་གྱི་སྒོ་ནས་དེ་ཡོད་པ་ཆགས་འགྲོ་གི་མ་རེད། དཔེར་ན་སངས་རྒྱས་ཟེར་ནས་མིང་བཏགས་པ་ཙམ་གྱི་སྒོ་ནས་སངས་རྒྱས་ཆགས་འགྲོ་གི་མི་འདུག་ཨ། དེ་ནས་དེ་ནང་བཞིན་དུ་གང་ཟག་ཅིག་ལ་པད་མ་ཟེར་ལབ་བཞག་པ་ཡིན་ན་གང་ཟག་དེ་པད་མ་ཆགས་དགོས་ཀྱི་མ་རེད་གསུངས་པ་རེད། ད་དཔེར་ན་མེ་ཏོག་པད་མ་འདྲ་བོ་ཅིག་འོ་དེ་བྱེད་དུས་ཙང་ནས་དེ་ནས་ཡོད་པ་ཟེར་ལབ་པ་ཙམ་གྱི་སྒོ་ནས་ཁོ་ཡོད་པ་ཆགས་འགྲོ་གི་རྒྱུ་མཚན་དེ་འདྲ་གང་ཡང་ཡོད་མ་རེད་ཞེས་པའི་དོན་རེད། དེ་ཕྱིར་ཡོད་པར་མི་འགྱུར་རོ། གལ་ཏེ་ཐམས་ཅད་འཇིག་རྟེན་པས། བརྗོད་པའི་འཇིག་རྟེན་པ་ཡོད་ན། དངོས་འགའ་དེ་ཉིད་དུ་ཡོད་པ། དེ་ནི་འཇིག་རྟེན་པར་ཅིས་འགྱུར། དེ་བྱེད་དུས་ཙང་ནས། གལ་ཏེ། ཆོས་ཐམས་ཅད་འཇིག་རྟེན་པའི་གི་མིང་གི་སྒོ་ནས་བརྗོད་རྒྱུ་ཡོད་པ་ཙམ་གྱི་སྒོ་ནས་དེ་ནི་འཇིག་རྟེན་པ་ལ་ཡོད་པ་དེ་འདྲ་ཅིག་ཆགས་སོང་བ་ཡིན་ན། ད་ཆོས་ཐམས་ཅད་ཀྱི་གནས་ལུགས་གང་ཡིན་པ་དེ་ཉིད་ནི། དེ་ཁོ་ན་ཉིད་དུ་ཡོད་པ་ཟེར། ད་དོན་དམ་པ་ལ་ཡོད་པའི་གི་ཆོས་རང་བཞིན་གྱིས་སྟོང་པ་ཉིད་ཟེར་གང་ཡིན་པ་དེ་ནི་འཇིག་རྟེན་པར་ཅིས་འགྱུར། ཅ་འགྲེང་བུ་མ་རེད། ཅ་གུ་ཅི་ཟེར་ཅིག་ང་དང་མཉམ་པའི་དཔེ་ཆ་དེ་ཚོ་ལ་ཅ་འགྲེང་བུ་བྲིས་འདུག་བ། དེ་འདི་ཅ་གུ་ཅི་ཟེར་ཅིག་ཟེར་དགོས་རེད། ཡ་དེ་ནས་ད་དོན་དམ་པའི་དངོས་པོ་དེ་འཇིག་རྟེན་པ་རྣམས་ཀྱི་བློ་ཡི་སྤྱོད་ཡུལ་ལས་འདས་འགྲོ་གི་རེད། དེ་བྱེད་དུས་ཙང་ནས་འཇིག་རྟེན་པས་ཀྱིས་མཐོང་ཐུབ་མ་རེད། འཇིག་རྟེན་པ་གིས་ཐོས་ཐུབ་མ་རེད། དེ་བྱེད་དུས་དེ་ནས་འཇིག་རྟེན་པ་རྣམས་ཀྱིས་དེ་ནས་ཅིག་མིག་གིས་གཟུགས་མཐོང་བའི་དོན་དམ་པ་ལ་ཡོད་དགོས་རེད་ཟེར་ནས་འཇིག་རྟེན་པ་རྟགས་སུ་བཀོད་ཀྱི་ན་འགྲིག་མི་འདུག་གསུངས་པ་རེད། འོ་དེ་རེད། དེ་ཡིན་དུས་གལ་ཏེ་ཐམས་ཅད་འཇིག་རྟེན་པས་བརྗོད་པས། འཇིག་རྟེན་པ་གིས་བརྗོད་རྒྱུ་ཡོད་པའི་རྒྱུ་མཚན་སྒོ་ནས་འཇིག་རྟེན་པ་ལ་ཡོད་པ་དེ་འདྲ་ཅིག་ཡིན་ཆོག་གི་ཡོད་ན། དངོས་པོ་གང་ཞིག་ད་ཆོས་ཐམས་ཅད་རང་བཞིན་སྟོང་པ་ཉིད་ལྟ་བུ་གང་ཞིག་དེ་ཁོ་ན་ཉིད་དུ་ཡོད་པ། ད་དེ་ནི་འཇིག་རྟེན་པ་རྣམས་ཀྱིས་དེ་ནི་རྟོགས་ཐུབ་ཀྱི་མ་རེད། བརྗོད་ཐུབ་ཀྱི་མ་རེད། དེ་ཡིན་དུས་འཇིག་རྟེན་པ་འགྱུར་གྱི་མི་འདུག་ཨ། འཇིག་རྟེན་པ་མ་གྱུར་བའི་གི་དངོས་པོ་གནས་ལུགས་མཐར་ཐུག་པ་དེ་ད་འཇིག་རྟེན་པ་ལ་བརྟེན་ནས་ག་འདྲ་བྱས་ནས་སྒྲུབ་ཐུབ་ཀྱི་རེད། སྒྲུབ་ཐུབ་ཀྱི་མ་རེད་གསུངས་པ། འཇིག་རྟེན་པ་གིས་མཐོང་བ་ཡིན་པའི་ཕྱིར་ཟེར་ཡ་དང་། འཇིག་རྟེན་པ་གིས་ཐོས་པ་ཡིན་པའི་ཕྱིར་ཟེར་ཡ་དེ་ཚོ་དེ་དོན་དམ་སྒྲུབ་བྱེད་ལ་དེ་ནི་གཏན་ཚིགས་སུ་འགྲོ་གི་མ་རེད་གསུངས་པ་རེད། དེ་ཡིན་དུས་ཙང་ནས་དེ་ནི་དངོས་སྨྲ་བ་དེ་ཚོ་གིས་ཅིག་རང་བཞིན་གྱིས་བདེན་པར་གྲུབ་པ་སྒྲུབ་བྱེད་ལ་ཐ་སྙད་དུ་དེ་ནི་མཐོང་རྒྱུ་ཡོད་པའི་ཕྱིར་ཟེར་ཡ་འདྲ་བོ། ཐོས་རྒྱུ་ཡོད་པའི་ཕྱིར་ཟེར་ཡ་འདྲ་བོ། དེ་ལ་དེ་ནི་བྱུང་བའི་ཕྱིར་ཟེར་ཡ་འདྲ་བོ། ད་དེ་འདྲའི་གི་གཏན་ཚིགས་གང་བཀོད་པ་ཡིན་ན་ཡང་དེ་ཐམས་ཅད་དོན་དམ་སྒྲུབ་བྱེད་ཀྱི་དེ་ནི་རིགས་པ་ལ་འགྲོ་ཐུབ་མ་རེད་ཟེར་ཡ་ད་དེ་གསུངས་པ་ཡིན་པ་རེད། ཅིས་འགྱུར། གལ་ཏེ་དངོས་ཀུན་མེད་པའི་ཕྱིར། མེད་པ་ཉིད་དུ་འགྱུར་ན་ནི། དེ་ལྟར་ཡིན་དང་ཕྱོགས་རྣམས་ཀུན། དངོས་པོ་མེད་པར་མི་རིགས་སོ་གསུངས་པ་རེད། གལ་ཏེ་དངོས་པོ་ཐམས་ཅད་རང་བཞིན་གྱིས་གྲུབ་པ་མེད་པ་ཡིན་པའི་ཕྱིར། དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་གཏན་མེད་ཉིད་དུ་འགྱུར་སོང་བ་ཡིན་ན། དེ་ལྟར་ཡིན་པ་དང་ཕྱོགས་རྣམས་ཀུན། དངོས་པོ་མེད་པར་མི་རིགས་སོ། ད་འདི་གསུང་དུས་ག་རེ་གསུང་དགོས་རེད་ཟེར་ན། རང་བཞིན་གྱིས་མ་གྲུབ་པ་ཟེར་ཡ་ཅིག་རེད་བ། དེ་ལ་གོ་བ་ལེན་སྟངས་གཉིས་ཆགས་འགྲོ་གི་རེད། དཔེར་ན་དངོས་སྨྲ་བ་དེ་ཚོ་གིས་རང་བཞིན་གྱིས་མ་གྲུབ་པ་ཟེར་དུས་ཙམ་ནས་ད་རྩ་བ་ནས་མེད་དགོས་འདུག་ཟེར་ནས་དེའི་ཞེད་སྣང་ངང་ནས་དབུ་མ་པ་ལ་ཚུར་ལབ་བསྡད་ཡོད་རེད་བ། དེ་ལ་དབུ་མ་པ་ཡིས་འདི་གསུངས་པ་རེད། གལ་ཏེ། དངོས་པོ་ཀུན་རང་བཞིན་གྱིས་གྲུབ་པ་མེད་པ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཐ་སྙད་ལ་གཏན་མེད་དུ་འགྱུར་འགྲོ་གི་རེད་བསམ་པ་དེ་འདྲ་ཅིག་ཡིན་དགོས་ཀྱི་ཡོད་ན་གསུངས་པ་རེད། ད་དེ་འདྲ་ཡིན་ན་འགྲིག་མ་རེད་གསུངས་པ་ད། དེ་ལྟར་ཡིན་པ་དང་ དེ་ནས་དེ་འདྲ་ཡིན་ན་ཕྱོགས་རྣམས་ཀུན་ཟེར་དུས་ཡོད་པའི་ཕྱོགས་དང་མེད་པའི་ཕྱོགས་ལ་སོགས་པ་ཐམས་ཅད་དེ་དངོས་པོ་མེད་པ་ཟེར་ནས་རང་བཞིན་གྱིས་མ་གྲུབ་པ་ཟེར་ནས་ལབ་ན་འགྲིག་མ་རེད། དེ་ཡིན་དུས་ཙང་ནས་རང་བཞིན་གྱིས་མ་གྲུབ་པ་ཟེར་ཡ་དེ་གི་གོ་བ་དེ་དེ་མ་རེད་གསུངས་པ་རེད། འགྲིག་སོང་ཨ། དཔེར་ན་རང་བཞིན་གྱིས་མ་གྲུབ་པའི་གི་གོ་བ་དེ་གལ་སྲིད་དཔེར་ན་ཅིག་ད་ཐ་སྙད་ཙམ་ཡང་མཐོང་རྒྱུ་མེད་པ་ཟེར་ཡ་དེ་འདྲ་ཅིག་ཡིན་གྱི་ཡོད་ན། དེ་ནི་ཡོད་པ་དང་མེད་པ་དང་རྟག་པ་དང་མི་རྟག་པ་ལ་སོགས་པ་དེ་ཚོ་ཚང་མ་དེ་རང་བཞིན་གྱིས་གྲུབ་པ་མ་རེད་ཟེར་ལབ་ན་འགྲིག་མ་རེད། ག་ཟེར་ན་རང་བཞིན་གྱིས་མ་གྲུབ་པ་ཟེར་ཡོང་དུས་ཙང་ནས་རྩ་བ་ནས་མེད་པ་ཉིད་ལ་གོ་སོང་བ་ཡིན་ན། དེ་ནི་ལབ་ཐུབ་ཡ་ཡོད་མ། ད་བུམ་པ་རང་བཞིན་མ་གྲུབ་པ་རེད་ལབ་ཐུབ་ཡ་ཡོད་མ་རེད། ལབ་ན་འགྲིག་མ་རེད། ཀ་བ་རང་བཞིན་གྱིས་མ་གྲུབ་པ་རེད་ལབ་ན་འགྲིག་མ་རེད། གང་ཡིན་ཟེར་ན་རང་བཞིན་མ་གྲུབ་པ་ཟེར་ཡ་དེ་མེད་པ་ལ་གོ་འགྲོ་གི་ཡོད་རེད་བ། འོ་དེ་བྱས་ཡིན་དུས་ཙང་ད་འདིའི་ཤུགས་ལ་ག་རེ་གསུངས་པ་རེད་ཟེར་ན་དབུ་མ་པ་གིས་འོ་དེ་འདྲ་ཡིན་ཙང་རང་བཞིན་གྱིས་མ་གྲུབ་པ་ཟེར་ཡ་དེ་གཏན་མེད་ཅིག་ལ་གོ་རྒྱུ་ཡོད་མ་རེད་ད་གསུངས་པ་རེད་ད། རང་བཞིན་གྱིས་མ་གྲུབ་པ་ཟེར་ཡ་དེ་ཅིག་བཏགས་དོན་བཙལ་ཡོང་བའི་ཚེ་ན་ནི་རྙེད་རྒྱུ་མེད་བསྡད་མཁན་ཡིན་པ་ལ། མ་བརྟགས་མ་དཔྱད་པའི་ངོ་ལ་ནི་བླང་དོར་འཇུག་ལྡོག་བྱེད་སའི་གི་དེ་ནི་གཞི་ཉིད་དུ་གྱུར་བསྡད་པ་ཅིག་ལ་ད་རང་བཞིན་གྱིས་མ་གྲུབ་པ་ཟེར་དགོས་ཀྱི་ཡོད་རེད། དེ་མ་གཏོགས་རང་བཞིན་གྱིས་མ་གྲུབ་པ་ཟེར་དུས་ཙང་ནི་རི་བོང་རྭ་ནང་བཞིན་གཏན་མེད་ཡིན་པ་འདྲ་བོ་ཅིག་བསམ་བློ་བཏང་སོང་བ་ཡིན་ན། དེ་ནི་ང་ཚོ་ད་ཅིག་ཡོད་པ་དེ་རང་བཞིན་མ་གྲུབ་པ་རེད། མེད་པ་དེ་རང་བཞིན་མ་གྲུབ་པ་རེད། རྟག་པ་དེ་རང་བཞིན་མ་གྲུབ་པ་རེད། མི་རྟག་པ་དེ་རང་བཞིན་མ་གྲུབ་པ་རེད་ཟེར་ནས་མ་ལབ་ན་ཡག་གི་རེད་གསུངས་པ་རེད་དབུ་མ་པ་གིས། དེ་བྱེད་དུས་ངས་གོ་བ་ལེན་ཡག་གི་རང་བཞིན་མ་གྲུབ་པ་ཟེར་ཡ་དེ་གཏན་མེད་ཉིད་དུ་གོ་གི་མེད་ད་ཞེས་པའི་དོན་རེད་དེ། དེ་གསལ་བོ་འདུག་བ་འདི། གལ་ཏེ་དངོས་ཀུན་རང་བཞིན་གྱིས་མེད་པ་ཡིན་དུས་ཙང་ནས། ད་དེ་དཔེ་གཏན་ནས་མེད་པ་ཉིད་དུ་གོ་བ་ལེན་སོང་བ་ཡིན་ན། གཏན་མེད་པ་ཉིད་དུ་འགྱུར་སོང་བ་ཡིན་ན་ནི། ད་དེ་འདྲ་ཡིན་ན། དེ་འདྲ་ཡིན་པ་དང་དེ་ནི་ང་ཚོ་ཕྱོགས་རྣམས་ཀུན་ཟེར་དུས་ཙང་ནས་རྟག་པའི་གི་ཕྱོགས། མི་རྟག་པའི་ཕྱོགས། ཡོད་པའི་ཕྱོགས། མེད་པའི་ཕྱོགས་ཐམས་ཅད་དེ་དངོས་པོ་མེད་པ་ཟེར་ན་འགྲིག་མ་རེད། གང་ཡིན་ཟེར་ན་དངོས་པོ་མེད་པ་ཟེར་དུས་ཙང་ནས་དེ་ནི་མེད་པ་རྩ་བ་ནས་མེད་པ་ཉིད་དུ་གོ་སོང་བ་ཡིན་ན་ལམ་དེ་འདྲ་བྱས་ནས་དེ། ཕྱོགས་ཚང་མ་དེ་དངོས་མེད་རེད་ཟེར་ལབ་ན་འགྲིག་མ་རེད་བ་གསུངས་པ་རེད། འོ་དེ་ཡིན་དུས་ཙང་ནས་རང་བཞིན་གྱིས་མ་གྲུབ་པ་ཟེར་ད་ལྟ་གོང་དུ་ཞུས་པ་ནང་བཞིན་དུ། དེ་ནས་ཅིག་མ་བརྟགས་མ་དཔྱད་པའི་ཚེ་ན་ནི་བླང་དོར་འཇུག་ལྡོག་བྱེད་རྒྱུ་ཡོད་བསྡད་པ་ཅིག་ལ་བརྟག་ཅིང་དཔྱད་པའི་ཚེ་ན་དེ་ནི་མི་རྙེད་པ་ལྟ་བུ་དེ་འདྲ་ཅིག་ལ་དེ་ནི་ད་ལྟ་འདི་རང་བཞིན་མ་གྲུབ་པ་གོ་དགོས་ཀྱི་ཡོད་ཟེར་ད་དེ་གསུངས་པ་རེད། འོ་ཡ། དངོས་པོ་མེད་ཕྱིར་དངོས་མེད་ལ། སྲིད་པ་ཡོད་པར་མི་འགྱུར། དངོས་པོ་མེད་པར་དངོས་པོ་ནི། མེད་པར་གང་ལས་འགྲུབ་པར་འགྱུར། ད་དེ་ཡིན་དུས་ཙང་ནི་དོན་དམ་པ་ལ་རིགས་པས་རྣམ་པར་བརྟག་ཅིང་དཔྱད་བཞག་པ་ཡིན་ན་དངོས་པོ་ཟེར་ཡ་ཅིག་གྲུབ་པ་མེད་པ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དངོས་མེད་ཟེར་ཡ་ཅིག་ཡང་ཡོང་བསྡད་ཡ་ཡོད་མ་རེད། དངོས་པོ་དང་དངོས་མེད་གཉིས་ཀ་ལྟོས་གྲུབ་རེད་བ་གསུངས་པ་རེད། དངོས་པོ་མེད་པར་དངོས་པོ་ནི། མེད་པར་གང་ལས་འགྲུབ་པར་འགྱུར། གང་ཡིན་ཟེར་ན་དངོས་མེད་ཟེར་ཡ་དེ་དང་པོ་དངོས་པོ་ཡོད་པ་ཅིག་བྱས། དེ་འདྲ་བོ་ཡོད་བསྡད་པའི་དངོས་པོ་གང་ཡིན་པ་དེ་ཕར་མེད་པ་ཆགས་སོང་བ་ཅིག་ལ་དངོས་མེད་ཟེར་ལབ་དགོས་རེད་བ། དེ་བྱེད་དུས་ཙང་ནས་མེད་པ་ཆགས་ཡག་གི་དངོས་པོ་ཁོ་རང་མ་གྲུབ་སོང་བ་ཡིན་དུས་ཙང་ནས་དེ་མེད་པའི་གི་མེད་པ་གང་ཡིན་པ་དེ་ཡང་དེ་ནི་ག་བར་འགྲུབ་ཀྱི་རེད། འོ་དེ་ཡིན་དུས་དོན་ལ་དངོས་དང་དངོས་མེད་ཀྱི་མཐའ་ཐམས་ཅད་ལས་འདས་པ་དེ་འདྲ་ཅིག་ཡིན་གསུངས་པ་རེད། འོ་དེ། སྟོང་པ་གཏན་ཚིགས་ལས་འགྱུར་བ། དེ་ཕྱིར་སྟོང་པར་མི་འགྱུར་ན། དམ་བཅའ་གཏན་ཚིགས་ལས་གཞན་ནི། མ་ཡིན་དེ་ན་གཏན་ཚིགས་མེད་གསུངས་པ་ད། ད་དེ་གསུངས་དུས་ཙང་ནས། དངོས་སྨྲ་བ་གིས་ག་རེ་ཟེར་ཟེར་ན། ད་དབུ་མ་པ་ཁྱོད་ཀྱིས་ཆོས་ཐམས་ཅད་རང་བཞིན་སྟོང་པ་ཉིད་རེད་ཟེར་ལབ་ཀྱི་འདུག་བ། སྟོང་པ་ཉིད་ཡིན་པའི་གི་རྒྱུ་མཚན་བཀོད་རྒྱུ་འདུག་བ། གཏན་ཚིགས་ལ་བརྟེན་ནས་ཆོས་སྟོང་པ་ཉིད་ཡིན་པ་སྒྲུབ་ཡོང་གི་འདུག་བ། གཏན་ཚིགས་བཀོད་རྒྱུ་ཡོད་པ་ཡིན་དུས་ཙང་ནས་དེ་ནི། བསྒྲུབ་བྱ་དེ་སྟོང་པ་ཡིན་པ། ཆོས་ཐམས་ཅད་སྟོང་པ་ཡིན་པ་ཉིད་དུ་མི་འགྱུར། གང་ཡིན་ཟེར་ན་གཏན་ཚིགས་ཡོད་པའི་ཕྱིར། གཏན་ཚིགས་ཡོད་གསུངས་དུས་ཙང་ནས་བསྒྲུབ་བྱ་ཡོད་དགོས་རེད་བ། མཐུན་དཔེ་ཡོད་དགོས་རེད་བ། ཚང་མ་ཡོད་དགོས་རེད་བ། ད་འདི་གི་དངོས་གནས་བསམ་ན་ཡོད་ན་བདེན་གྲུབ་ཚུལ་གྱི་སྒོ་ནས་ཡོད་དགོས་རེད། མེད་ན་དེ་ནི་དེ་དང་དེ་རྩ་མེད་ཡིན་དགོས་པ་འདྲ་བོ་ཅིག་བསམ་བློ་བཏང་ཡོང་དགོས་རེད་བ། དེ་བྱེད་དུས་ཙང་ནས་ཆོས་ཐམས་ཅད་རང་བཞིན་སྟོང་པ་ཉིད་ཟེར་ཡ་དེ་དེ་ནི་གཏན་ཚིགས་ལ་བརྟེན་ནས་ད་ཁྱོད་རང་གིས་སྒྲུབ་ཀྱི་ཡོད་རེད་བ། དེ་ཡིན་དུས་ཙང་ནས་དེ་ནི་ཆོས་ཐམས་ཅད་སྟོང་ཉིད་ཡིན་པ་མ་སྟོང་ཉིད་མ་ཡིན་པར་ཐལ། སྒྲུབ་བྱེད་ཀྱི་གཏན་ཚིགས་ཡོད་པའི་ཕྱིར། དམ་བཅའ་ཡོད་པའི་ཕྱིར་ལ་སོགས་པ་དེ་ཟེར་གྱི་ཡོད་རེད། ད་དེ་ལ་དབུ་མ་པས་ག་རེ་ཟེར་གྱི་ཟེར་ན། དམ་བཅའ་གཏན་ཚིགས་ལས་གཞན་ནི། མ་ཡིན་དེ་ན་གཏན་ཚིགས་མེད། འོ་གཏན་ཚིགས་དང་དམ་བཅའ་དང་མཐུན་དཔེ་ལ་སོགས་པ་དེ་དག་ཐམས་ཅད་དེ་རང་གི་ངོ་བོའི་སྒོ་ནས་གྲུབ་བསྡད་པའི་གི་གཞན་དེ་འདྲ་གང་ཡང་མ་རེད་གསུངས་པ་རེད། དམ་བཅའ་རང་གི་ངོ་བོའི་སྒོ་ནས་གྲུབ་བསྡད་མཁན། གཏན་ཚིགས་རང་གི་ངོ་བོའི་སྒོ་ནས་གྲུབ་བསྡད་མཁན། མཐུན་དཔེ་རང་གི་ངོ་བོའི་སྒོ་ནས་གྲུབ་བསྡད་མཁན་དེ་འདྲ་གང་ཡང་མ་རེད། དེ་མ་ཡིན་སོང་བ་ཡིན་དུས་ཙང་ནས། དེ་ནས་དེ་དང་དེ་ད་གཏན་ཚིགས་ཟེར་ཡ་དེ་ཡང་ཅིག་རང་གི་ངོ་བོ་ཚུགས་ཐུབ་ཏུ་གནས་བསྡད་པ་དེ་འདྲ་གང་ཡང་མེད་གསུངས་པ་རེད། དམ་བཅའ་གཏན་ཚིགས་ལས་གཞན་ནི། མ་ཡིན་དེ་ན་གཏན་ཚིགས་མེད། དངོས་གནས་ཅིག་གཏན་ཚིགས་རང་བཞིན་གྱིས་གྲུབ་པ་དེ་འདྲ་ཅིག་རྙེད་ཀྱི་མ་རེད་གསུངས་པ་རེད། དམ་བཅའ་རང་བཞིན་གྱིས་གྲུབ་པ་ཅིག་རྙེད་ཀྱི་མ་རེད་གསུངས་པ་རེད། དམ་བཅའ་དང་གཏན་ཚིགས་ཟེར་ཡ་དེ་ཕན་ཚུན་ལྟོས་གྲུབ་ཀྱི་རང་བཞིན་ཅིག་དེ་འདྲ་ཅིག་རེད་དུ་ཡོད་རེད་ཟེར་གྱི་ཡོད་རེད། དེ་བྱེད་དུས་ཙང་ནས་རྟེན་ཅིང་འབྲེལ་བར་འབྱུང་བའི་གི་གཏན་ཚིགས་བཀོད་པ་ཙམ་གྱི་སྒོ་ནས་དེ་ནི་ཆོས་ཐམས་ཅད་རང་བཞིན་གྱིས་སྟོང་པ་ཉིད་མ་ཡིན་པ་ཐར་འགྲོ་གི་མ་རེད། གང་ཡིན་ཟེར་ན་གཏན་ཚིགས་ཁོ་རང་རང་བཞིན་གྱིས་གྲུབ་པ་དེ་འདྲ་གང་ཡང་མ་རེད་བ་ཞེས་པའི་དོན་རེད། ད་ཅིག་དངོས་སྨྲ་བས་ཟེར་ན་ཆོས་དེ་ནི་ཆོས་ཐམས་ཅད་རང་བཞིན་སྟོང་པ་ཡིན་པ་འགྲིག་གི་མི་འདུག་ཆོས་སྟོང་ཉིད་སྒྲུབ་བྱེད་ཀྱི་གཏན་ཚིགས་འདུག་ཨ་ཟེར་དུས་གཏན་ཚིགས་རང་བཞིན་གྱིས་གྲུབ་པ་འདུག་ཨ་བསམ་གྱི་ཡོད་རེད། དེ་ལ་དབུ་མ་པ་གིས་གཏན་ཚིགས་རང་བཞིན་གྱིས་གྲུབ་པ་ཡོད་པ་རྟགས་མ་གྲུབ། གང་ཡིན་ཟེར་ན་གཏན་ཚིགས་རང་བཞིན་གྱིས་གྲུབ་པ་ཅིག་ཡིན་གྱི་ཡོད་ན་དམ་བཅའ་ལས་གཏན་ཚིགས་རྫས་གཞན་དུ་གྲུབ་པ་ཅིག་ཡོད་དགོས་པ་ཡིན་ན་ཡང་དམ་བཅའ་ལས་གཏན་ཚིགས་རྫས་གཞན་དུ་གྲུབ་པ་ཅིག་ཚད་མས་རྙེད་ཀྱི་མ་རེད། འོ་དེ་འདྲ་བྱས་ཡིན་དུས་ཙང་ན་དེ་ནི་གཏན་ཚིགས་མེད་ཞེས་པའི་དོན་རེད། འོ་དེ། དེ་ཙམ་གྱིས་མ་ཚད་མཐུན་དཔེ་ཡོད་པའི་རྒྱུ་མཚན་ཁོ་ན་ཡང་འགྲིག་མ་རེད། གང་ཕྱིར་སྟོང་པའི་དཔེ་ཡོད་པ། དེ་ནི་སྟོང་པར་མི་འགྱུར་ན། བྱ་རོག་ཇི་ལྟར་དེ་བཞིན་དུ། བདག་ཀྱང་ནགས་ཞེས་བརྗོད་ནུས་སམ། རྒྱུ་མཚན་གང་གི་ཕྱིར་ཟེར་ན། སྟོང་པ་ཡིན་པའི་གི་མཐུན་དཔེ་བཀོད་རྒྱུ་ཡོད་པའི་རྒྱུ་མཚན་གྱིས་ནི་སྟོང་པར་མི་འགྱུར་ཟེར་ལབ་པ་ཡིན་ན། ད་ཆོས་ཐམས་དབུ་མ་པ་ཁྱོད་ཀྱིས་རང་བཞིན་གྱིས་གྲུབ་པའི་ཆོས་ཡོད་པར་ཐལ། སྟོང་པ་ཉིད་སྒྲུབ་པར་བྱེད་པ་ལ་དཔེ་ཡོད་པའི་ཕྱིར་ཟེར་ལབ་ཡོང་དུས་ཙང་ནས་དཔེ་ཡོད་པ་ཙམ་གྱི་སྒོ་ནས་སྟོང་པ་ཉིད་མ་ཡིན་པ་ཆགས་འགྲོ་གི་ཡོད་ན། བྱ་རོག་ཇི་ལྟ་བ་དེ་བཞིན་དུ་བདག་ཀྱང་ནག་པོ་རེད་ཞེས་བརྗོད་ནུས་སམ། གང་ཡིན་ཟེར་ན། ད་ལྟ་འདི་དོན་དག་འདི་འདི་གསུང་གི་ཡོད་རེད་བ། གང་ཡིན་ཟེར་ན། དངོས་སྨྲ་བ་གིས་སྟོང་ཉིད་སྒྲུབ་བྱེད་ཀྱི་མཐུན་དཔེ་ཡོད་པ་ཡིན་དུས་ཙང་ནས། དེ་ནི་ད་ལྟ་འདི་ད་སྟོང་པ་མ་ཡིན་པ་འགྱུར་འགྲོ་གི་རེད། གལ་སྲིད་ལབ་སོང་བ་ཡིན་ན། དེ་ནི་ད་ཅིག་དངོས་གནས་བྱས་ན། སྟོང་པ་ཡིན་པའི་གི་དཔེ་བཀོད་རྒྱུ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་སྟོང་ཉིད་ཡིན་པར་གྲུབ་དགོས་ཡ་འདྲ་བོ་ཞིག་འདུག་བ། ཡིན་ན་ཡང་ཁོ་རང་གིས་བསམ་ན་སྟོང་ཉིད་ཡིན་པར་སྒྲུབ་བྱེད་ལ་དཔེ་ཅིག་བཀོད་ཡོད་རྒྱུ་ཡོད་དུས་ཙང་ནས་དེའི་དཔེ་དེ་ད་སྟོང་པ་མ་ཡིན་པ་ཅིག་དེ་ནས་བཀོད་དགོས་རེད་མ་གཏོགས་དཔེ་སྟོང་སོང་བ་ཡིན་ན་དཔེ་མེད་པ་ཆགས་དགོས་རེད་བསམ་བསྡད་ཀྱི་ཡོད། ད་དེ་ཡིན་དུས་ཙང་ནས་དེ་ནས་སྟོང་པ་ཡིན་པར་སྒྲུབ་བྱེད་ལ་དཔེ་བཀོད་ཡོང་དུས་ཙང་ནས་དཔེ་ཡོད་པའི་རྒྱུ་མཚན་སྒོ་ནས་དེ་ནས་ཐམས་ཅད་སྟོང་པ་རེད་མི་འདུག་ཁོ་དཔེ་དེ་ཡོད་དགོས་རེད་བ་ཟེར་ཡ་འདྲ་བོ་དེ་འདྲ་ཅིག་བསམ་པ་རེད་བ། ད་དེ་ལ་དཔེར་ན་དེ་ནས། བྱ་རོག་ཇི་ལྟ་བ་དེ་བཞིན་དུ། བདག་ཀྱང་ནག་པོ་ཡིན་ཞེས་བརྗོད་ནུས་སམ་ཟེར་དུས་ཙང་ནས། དཔེ་དང་དཔེ་ཅན་གཉིས་ལ་འབྲེལ་བ་ཡོད་དགོས་མེད་པ་ཡིན་ན། དེ་ནི་ད་ལྟ་འདི་ཁྱོད་རང་དེ་ནས་ཅི་དང་ད་ཅིག་མི་གི་ཤ་མདོག་དཀར་པོ་འདྲ་བོ་ཅིག་བྱས་པ་ཡིན་ན་ཡང་བྱ་རོག་དེ་ནག་པོ་ཡིན་པ་དེ་ནང་བཞིན་དུ་ང་ཡང་དེ་ནི་ནག་པོ་ཡིན་ཟེར་ནས་དཔེ་དང་དཔེ་ཅན་གཉིས་ཀྱི་ཐོག་ལ་འབྲེལ་བ་རྩ་བ་ནས་མེད་པ་ཡིན་ན་ཡང་དེ་འདྲ་བྱས་ནས་ལབ་པ་ཡིན་ན་དེ་དོན་མཐུན་ཅིག་ཆགས་ཐུབ་ཀྱི་རེད་པས་གསུངས་པ་རེད། འོ་དེ་ཡིན་དུས་དེ་དོན་མཐུན་ཆགས་ཀྱི་མ་རེད་བ། ཁྱོད་རང་དེ་ནས་ཅིག་ནག་པོ་མ་ཡིན་པ་ད་ཅིག་ཤ་མདོག་ཅན་གྱི་གང་ཟག་ཅིག་ལ་འོན་ཀྱང་དེ་ནས་ཅིག་བྱ་རོག་ནང་བཞིན་དུ་ང་ནག་པོ་ནག་རྐྱང་ཡིན་ད་ཟེར་ནས་དཔེ་དང་དཔེ་ཅན་འབྲེལ་མེད་དེ་འདྲ་ཅིག་བཀོད་པ་ཡིན་ན་ཁོ་སྒྲུབ་མི་ནུས་པ་ཡིན་པ་ནང་བཞིན་དུ་ད་ལྟ་སྟོང་པ་ཡོད་པའི་གི་མཐུན་དཔེ་ཡོད་པའི་རྒྱུ་མཚན་གྱིས་སྟོང་པ་མི་འགྱུར་ཟེར་ཡ་ད་ཚིག་གི་ནང་འགལ་དེ་འདྲ་ཆགས་འདུག་གི་འདུག་བ་གསུངས་པ། སྟོང་པ་ཡིན་པར་སྒྲུབ་བྱེད་ཀྱི་དཔེ་ཡོད་དུས་ཙང་ནས་དེ་ཁོ་སྟོང་པ་ཡིན་པར་གྲུབ་འགྲོ་དགོས་རེད་བ་ཞེས་པའི་དོན་རེད་ད། འོ་དེར་བརྗོད་ནུས་སམ། གལ་ཏེ་རང་བཞིན་ཇི་དངོས་ཡོད། སྟོང་མཐོང་ཡོན་ཏན་ཅི་ཞིག་ཡོད། རྟོག་པས་མཐོང་བ་འཆིང་བ་སྟེ། དེ་ནི་འདི་རུ་དགག་པར་བྱ། ད་དེ་ནས་འདི་ནས་མ་གལ་སྲིད་དཔེར་ན་ཅིག་རང་བཞིན་གྱིས་བདེན་པར་གྲུབ་པའི་དངོས་པོ་ཅིག་ཡོད་སོང་བ་ཡིན་ན་འཕགས་པ་རྣམས་ཀྱིས་དེ་ནི་སྟོང་ཉིད་རྟོགས་པ་དེ་ལ་དམིགས་བསལ་གྱི་ཁྱད་ཆོས་མེད་པར་ཐལ་བའི་སྐྱོན་ཅིག་ཆགས་ཡོང་གི་རེད་གསུངས་པ་རེད། གང་ཕྱིར་དངོས་པོ་ཀུན་གྱི་རང་བཞིན་དེ་འདྲ་ཅིག་བདེན་པར་གྲུབ་པ་ཡོད་སོང་བ་ཡིན་ན། ད་འཕགས་པ་རྣམས་ཀྱིས་ཆོས་ཐམས་ཅད་རང་བཞིན་གྱིས་སྟོང་པ་ཟེར་ཡ་དེ་མཐོང་ཡོང་བའི་ཚེ་ན། དེ་ལ་དམིགས་བསལ་གྱི་ཡོན་ཏན་ཅི་ཞིག་ཡོད། གང་ཡིན་ཟེར་ན་བློ་དེ་གནས་ཚུལ་དང་མཐུན་པའི་བློ་མ་ཡིན་པ་ཆགས་འགྲོ་གི་རེད་བ། འོ་དེ་བྱེད་དུས་ཙང་ནས་རྟོག་པས་མཐོང་བ་ལ་ཡོན་ཏན་ཅི་ཞིག་ཡོད་གསུངས་པ་རེད། སྟོང་ཉིད་མཐོང་བ་ལ། ད་དེ་ནས་འཕགས་པ་རྣམས་ཀྱིས་སྟོང་ཉིད་དུ་གཟིགས་པ་དེ་ལ་དཔེ་ཡོན་ཏན་བསམ་གྱིས་མི་ཁྱབ་པ་ཡོད་རེད་བ། དེ་ལ་དེ་ནས་བདག་འཛིན་གྱི་འཆིང་བ་ལས་གྲོལ་ཐུབ་པ། དེ་ལ་དེ་ནས་སྲིད་པ་ཁམས་གསུམ་འཁོར་བའི་འཆིང་བ་ལས་གྲོལ་ཐུབ་པ་ལ་སོགས་པ་དེ་འདྲའི་གི་ཡོན་ཏན་ཅིག་ཡོང་གི་རེད་བ། དེ་བྱེད་དུས་ཙང་ནས་ད་ང་ཚོ་ཅིག་རང་བཞིན་གྱིས་བདེན་པར་གྲུབ་པ་ཡོད་རེད་ཟེར་ཡ་དེ་དེ་ནི་བློ་རྣམ་རྟོག་ཅིག་གིས་མཐོང་བྱ་བ་དེ་འདྲ་ཅིག་ཆགས་བསྡད་ཡོད་རེད་གསུངས་པ་རེད། རྟོག་པས་མཐོང་བ་འཆིང་བ་སྟེ། དེ་བྱེད་དུས་ཙང་ནས་ད་འདི་ལ་དེ་ནི་མར་དགག་དགོས་རེད་མ་གཏོགས་པའི་རྟོག་པས་མཐོང་བྱ་བ་དེ་ཉིད་གནས་ཚུལ་ཡིན་པ་བསམ་སོང་བ་ཡིན་ན་དེ་ནི་འཕགས་པ་རྣམས་ཀྱི་གཟིགས་པ་དེ་ལ་ད་ཁྱད་ཆོས་དེ་འདྲ་གང་ཡང་མེད་པ་ཆགས་འགྲོ་གི་རེད་གསུངས་པ་རེད། འོ་ད་དེ་ཡིན་དུས་གནས་ཚུལ་དང་མི་མཐུན་པའི་བློ་དེ་འདྲ་ཅིག་ང་ཚོ་རེད་དུ་ཡོད་རེད། དེ་ཡིན་ཙང་ད་འདི་དགག་པར་བྱ་དགོས་རེད་ཞེས་པ་དེ་རེད། གཅིག་ཡོད་གཅིག་མེད་ཅེས་བྱ་བ། དེ་མིན་འཇིག་རྟེན་པ་ཡང་མིན། དེས་ན་འདི་ཡོད་འདི་མེད་ཅེས། བརྗོད་པ་ཉིད་དུ་ནུས་མ་ཡིན། དཔེར་ན་དོན་དམ་པ་ལ་དངོས་པོ་ཁ་ཅིག་ཡོད། དངོས་པོ་ཁ་ཅིག་མེད་ཅེས་བྱ་བ་དེ་མིན། ཐ་སྙད་ཀུན་རྫོབ་འདྲ་བོ་ཅིག་ལ་ཡིན་ན་རི་བོང་གི་རྭ་ལ་སོགས་པ་མེད། བུམ་པ་ཀ་བ་ལ་སོགས་པ་ཡོད་ཟེར་ན་ཁོ་གཅིག་ཡོད་གཅིག་མེད་སྐད་ཆ་ཞིག་བཤད་རྒྱུ་འདུག་བ་གསུངས་པ་རེད། དོན་དམ་པ་ལ་དེ་ནས་བརྟག་ཞིག་དཔྱད་ཡོང་དུས་ཙང་ནས་ཆོས་ཐམས་ཅད་རང་བཞིན་སྟོང་པ་ཉིད་ཀྱི་ཐོག་ནས་འོ་ད་རི་བོང་གི་རྭ་མ་གྲུབ་པ་ཡིན་པ་ནང་བཞིན་དུ་བུམ་པ་དང་ཀ་བ་ལ་སོགས་པ་ཡང་དོན་དམ་ལ་མ་གྲུབ་པ་ཡིན་པ་གཅིག་མཚུངས་རེད་དུ་ཡོད་རེད། དེ་ཡིན་དུས་གཅིག་ཡོད་གཅིག་མེད་ཅེས་བྱ་བ་དེ་མིན། འཇིག་རྟེན་པ་ཡང་མིན། ཡང་འཇིག་རྟེན་པ་ཡང་མིན་ཟེར་དུས་ཡང་ཅིག་འཇིག་རྟེན་ཐ་སྙད་ཙམ་ལ་གཅིག་ཡོད་གཅིག་མེད་ཀྱི་རྣམ་གཞག་དེ་འདྲ་བཤད་རྒྱུ་ཡོད་མ་རེད་ཅེས་པའི་དོན་མིན་ད་གསུངས་པ་རེད། དེས་ན་དོན་དམ་པ་ལ་འདི་ཡོད་འདི་མེད་ཅེས་བྱ་བ་དེ་བརྗོད་པར་ནུས་པ་མ་ཡིན། དོན་དམ་ལ་བསམ་བློ་བཏང་ཡོང་བ་ཐམས་ཅད་དེ་ནི་མཉམ་པ་ཉིད་ཀྱི་རང་བཞིན་རེད་གསུངས་རེད། དཔེར་ན་ང་ཚོ་འདི་རེད་བ། མེ་འདྲ་བོ་ཅིག་སྤར་ཡོང་བ་ཡིན་ན། དེ་ནས་མེ་དེ་ནང་ལ། དེ་ནས་ད་ལྟ་འདི་ད་ཤོག་བུ་ནག་པོ་ཅིག་བླུགས་པ་ཡིན་ན་ཡང་ཁོ་ཐལ་བ་དཀར་པོ་ཆགས་འགྲོ་གི་རེད། ཤོག་བུ་དཀར་པོ་ཅིག་བླུགས་པ་ཡིན་ན་ཐལ་བ་དཀར་པོ་ཆགས་འགྲོ་གི་རེད། དེ་བྱེད་དུས་ཙང་ནས་མེ་གིས་ཚིག་ཟིན་པའི་གི་དེ་ནི་ཐལ་བ་ལ་ཁྱད་པར་མེད་པ་ཡིན་པ་ནང་བཞིན་དུ། དེ་ནི་ད་ལྟ་འདི་ཆོས་ཐམས་ཅད་རང་བཞིན་སྟོང་པ་ཉིད་ཀྱི་ངོ་བོ་ལ་དེ་ནི་ཁྱད་པར་མེད་ཟེར་ནམ་རྒྱུན་དེ་འདྲ་གསུང་གི་འདུག་བ། འོ་དེ་རེད། དེ་ཡིན་དུས་ཙང་ནས་དེས་ན་འདི་ཡོད་འདི་མེད་ཅེས་བརྗོད་པ་ཉིད་དུ་ནུས་མ་ཡིན། ཡོད་དང་མེད་དང་ཡོད་མེད་ཅེས། གང་ལ་ཕྱོགས་ནི་ཡོད་མིན་པ། དེ་ལ་ཡུན་ནི་རིང་པོར་ཀླན་ཀ་བརྗོད་པར་ནུས་མ་ཡིན། ད་དབུ་མ་པ་རྣམས་ལ་དངོས་གནས་ཀྱི་མཐར་གཏུགས་ཡོང་དུས་ཙང་ནས་ཡོད་པའི་གི་ཕྱོགས་ཡང་མེད། དམ་བཅའ་མེད་པའི་ཕྱོགས་ཡང་མེད། ཡོད་མེད་གཉིས་ཀའི་ཕྱོགས་དེ་འདྲ་ཡང་མེད། ངས་ང་ལ་དེ་ནི་རང་ཕྱོགས་ཚུར་སྒྲུབ་པར་བྱེད་པའི་ཕྱོགས་དེ་འདྲ་གང་ཡང་ཡོད་པ་མ་ཡིན། དེ་ཡོད་པ་མ་ཡིན་སོང་བ་ཡིན་དུས་དེ་ལ་ཅིག་དུས་ཚོད་ག་ཚོད་ཡུན་རིང་པོ་ཅིག་ཆགས་སོང་བ་ཡིན་ན་ཡང་དངོས་སྨྲ་བ་རྣམས་ཀྱིས་ད་དབུ་མ་པ་ཁྱོད་རང་དེ་ནས་ཅིག་སྐྱོན་དེ་བྱས་པ་རེད་འདུག་ཟེར་ནས་སྐྱོན་དེ་འདྲ་གང་ཡང་ཅིག་བརྗོད་ནུས་པ་དེ་འདྲ་ཅིག་མ་རེད་གསུངས་པ། ད་བརྗོད་མཁན་གྱིས་བརྗོད་བསྡད་ཀྱི་རེད་དེ་དེའི་སྐྱོན་དེ་དབུ་མ་པ་ལ་འབབ་ཀྱི་མ་རེད་ཞེས་པའི་དོན་རེད། ཀླན་ཀ་བརྗོད་པར་ནུས་མ་ཡིན་གསུངས། འོ་ཡ། ད་རྣལ་འབྱོར་སྤྱོད་པ་ཞེས་བྱ་བ་ལས་སློབ་དཔོན་དང་སློབ་མ་རྣམ་པར་གཏན་ལ་དབབ་པ་ལ་རབ་ཏུ་བྱེད་པ་16པའོ། སློབ་དཔོན་འཕགས་པ་ལྷ་ཡི་ཞལ་སྔ་ནས་མཛད་པ་བྱང་ཆུབ་སེམས་དཔའི་རྣལ་འབྱོར་སྤྱོད་པ་ཞེས་བྱ་བའི་ཚིག་ལེའུར་བྱས་པ་རྫོགས་སོ། ཁ་ཆེའི་གྲོང་ཁྱེར་དཔེ་མེད་ཀྱི་དཔུང་། རིན་ཆེན་སྦས་པའི་ཀུན་དགའ་ར་བ། ཀུན་དགའ་ར་བ་ནང་ལ་ད་ཁ་ཆེའི་གྲོང་ཁྱེར་གསུངས་པ་ཟེར་ན་ཀ་ཤི་མིར་ཕྱོགས་ལ་ཡིན་པ་རེད། དེ་ནི་རྒྱ་གར་གྱི་མཁན་པོ་སུར་མ་ཛྙཱ་ན་དང་བོད་ཀྱི་ལོ་ཙཱ་བ་དཔལ་ཚ་ཉི་མ་གྲགས་ཀྱིས་བསྒྱུར་ཅིང་ཞུས་ཏེ་གཏན་ལ་ཕབ་བོ། སརྦ་མངྒ་ལམ། འོ་ད་དེ་རེད། ད་དངོས་གནས་བྱས་ན་སྔོན་མའི་གི་ང་རང་ཚོ་ཤིང་པར་མཇུག་ལ་འདི་ནས་མར་དེ་ནི་འགྲོ་མགོན་ཉི་མ་ཅན་ལ་ཤིང་པར་གྱི་པར་བྱང་ཡོད་རེད། ད་འདི་པར་བྱང་འདི་དེང་སང་འགྱུར་བ་བཏང་ཚར་ད་བ། འོ་དེ་འདྲ་རེད། སརྦ་མངྒ་ལམ། बुद्धं शरणं गच्छामि। धम्मं शरणं गच्छामि। संघं शरणं।